ཨ་རིའི་རྒྱང་སྲིང་ཁང་། Voice of America། བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་ལྷག་པ་དང་པ་སངས་ཆ་ཆེན་བོད་དུ་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ལ་ཨ་རི་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་རིང་སྤྱན་འབུལ་ཞུ་རྒྱུའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པའི་ཚོགས་ཐུན་བདུན་པ་དེ་རིང་གྲུབ་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་འགྱུར་བཞིན་པ་དང་གཅིག་གིས་གཅིག་ལ་བརྟེན་པ་དེ་ལ་གཞིགས་པའི་ཐུན་མོང་གི་བདེ་སྐྱིད་དང་ཁེ་ཕན་བསམ་བཞིན་མདུན་སྐྱོད་དགོས་པ་ལམ་སྟོན་གནང་ཡོད་པ་དང་། རྒྱ་ནག་དམར་ཤོག་ཚོགས་པས་བོད་པར་དྲག་གནོན་བྱས་ཏེ་བོད་བཙན་འཛུལ་བྱས་པ་དེ་བོད་ལ་དམངས་གཙོའི་བཅོས་བསྒྱུར་བཏང་པའི་བྱས་རྗེས་ལ་ཡང་བསྐྱར་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་དབུ་ཁྲིད་ཀྱི་འོག་བོད་པའི་ཆབ་སྲིད་ལམ་སྲོལ་དམངས་གཙོར་བསྒྱུར་གནང་པའི་སྤྱི་འཐུས་ལྷན་ཚོགས་སྐབས་16་པའི་ཚོགས་ཐུན་བདུན་པ་དེ་རིང་རྒྱ་གར་རང་དབང་ལུང་པར་རེ་ཞིག་མཇུག་སྒྲིལ་གནང་འདུག་ནང་དོན་གནད་བསྡུས་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་3་པའི་ཚེས་19་ནས་དེ་རིང་བར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པར་གྲོས་ཚོགས་འཐུས་མི་རྣམས་དང་བཀའ་བློན་རྣམ་པས་ལྷན་ཁང་རིམ་པ་བཞིན་རྩིས་ལོ་2019-20་ལོའི་སྔོན་རྩིས་དང་འབྲེལ་བའི་གནད་དོན་ཐད་བཀའ་བསྡུར་རིམ་པ་གནང་བའི་རྗེས། དེ་རིང་ཧིན་སྒོར་ས་ཡ་2510་མེད་ལྔ་ལྷག་གི་གཏོང་ལེན་ཁྲིམས་ཡིག་གཏན་འབེབས་གནང་སོང་། དེ་ཡང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་སྒྲོག་སྦྱང་གནང་གསལ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2019-20་ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་དངུལ་རྩིས་བཀའ་འཁྲོལ་གཤམ་གསལ་བསྡོམས་ས་ཡ་2510་མེད་ལྔ། སྒྲོར་འབུམ་63798། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་བསྡོམས་ས་ཡ་38578112། དེ་ནི་སྔོན་རྩིས་བཀའ་འཁྲོལ་ཞུས་པ་ནས་འབུམ་གསུམ་འཕར་ཆ་ཕྱིན་པ་ཞིག་རེད། ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་མཇུག་བསྡོམས་གསུང་བཤད་གནང་བའི་སྐབས། ད་ལན་གྱི་གྲོས་ཚོགས་འདིའི་ཐོག་སྔོན་རྩིས་དང་ཁྲིམས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར། བཀའ་ཤག་གི་གསལ་བཤད་བཅས་པའི་ཐད་སྤྱི་ཡོངས་ཀྱི་བགྲོ་གླེང་གནང་སྐབས་ཚང་མས་མཉམ་ཞུགས་གནང་ཕྱོགས་ལ་ལེགས་གསོལ་བསྔགས་བརྗོད་གནང་སོང་ལ། ཆེད་དུ་མང་ཚོགས་ཀྱིས་བདམས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཚང་མ་ལོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ད་ག་རེ་གནང་ཡ་འདུག་དེ་ཚོའི་གི་རིག་པའི་རྩལ་བཏོན་ནས་ཨ་ནི་ད་ལྟ་ཡིན་ནའི་ཡག་ཐག་ཆོད་གནང་སོང་། ད་དུང་ཡིན་ནའི་མ་འོངས་པ་ལ་མུ་མཐུད་ནས་ཇི་སྲིད་ང་ཚོ་མ་འགྱུར་བ་དེ་སྲིད་དུ་ང་རང་ཚོ་གང་བྱེད་བོད་སྤྱི་པ་བོད་མི་རིགས་བོད་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་སོ་སོ་གི་བློ་རྩེ་ནུས་པ་ག་རེ་འདོན་རྒྱུ་ཡིན་ནའི་ཨ་ནི་འདོན་གནང་དགོས་ཡ་དེ་གལ་ཆེན་པོ་རེད། གཞན་ཡང་སྐུ་ཉིད་ནས་གྲོས་ཚོགས་སུ་འདེམས་ཐོན་བྱུང་བའི་སྤྱི་འཐུས་རྣམས་བོད་མི་རིགས་དང་སྤྱི་པའི་འགན་འཁུར་བ་ཤ་སྟག་ཡིན་སྟབས། མ་འོངས་པར་ས་བགོས་ཀྱི་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་ལས་བསྡོམས་དང་འབྲེལ་བའི་ཐོག་ཞིབ་འཇུག་གནང་དགོས་པས་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསར་མཇལ་ཞུས་པའི་སྐབས་ལ་རྒྱ་གར་གྱི་མངའ་སྡེའི་གྲོས་ཚོགས་ཁག་ལ་ད་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་འདི་སྐྱབས་མགོན་རིན་པོ་ཆེ་གིས་ད་ག་རང་དགོངས་བཞེས་གནང་གི་འདུག་དེ་རིང་གི་བཀའ་སློབ་ད་ག་རང་ཕེབས་སོང་། ད་ཕེབས་ཡ་དེ་སྔ་འཕྲོས་རིང་འདི་ལ་ང་ཚོ་བོད་པ་ཚོ་གནས་ས་འདི་ག་ལ་བཙུགས་དགོས་ཀྱི་འདུག་འདི་གསུངས་སོང་། དེ་འདྲ་ཡིན་ཙང་ང་རང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་མཐའ་ལ་ཕེབས་པའི་སྐབས་ལ། མངའ་སྡེའི་གི་གྲོས་ཚོགས་འཐུས་མི་འདི་གའི་འདི་མཇལ་འཕྲད་གནང་ཡ་དེ་འདྲ་བཙུགས་ཐུབ་པ་ན་རྩེ་གྲ། བཙུགས་མ་ཐུབ་པ་ཡིན་ནའི་གང་བྱས་ལས་འགུལ་ཅིག་འགོ་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་མཇུག་སྐྱོང་འདི་ས་གནས་འགོ་འཛིན་སོ་སོ་གིས་གནང་དགོས་ཡ་ཆགས་ཀྱི་རེད་བསམ་འདུག་ག་ཡིན་ཟེར་ན་ང་ཚོ་སྤྱི་འཐུས་འདི་ག་དུས་ནས་བསྡད་ཡོད་མ་རེད། དེ་ཡིན་ཙང་ས་གནས་ས་ཐོག་ལ་ཡོད་བསྡད་པའི་ཨ་ནི་ས་གནས་འགོ་འཛིན་རེད། ས་གནས་འཐུས་ཚོགས་རེད། འདི་གས་ཀྱིས་མཇུག་སྐྱོང་གནང་དགོས་ཀྱི་རེད། འདི་ཅིག་ཞུ་འདོད་བྱུང་། གཞི་རྩའི་ད་ལན་གྱི་གྲོས་ཚོགས་ཚོགས་དུས་འདིའི་ཐོག་འཛིན་སྐྱོང་བཀའ་ཤག་ནས་བཀའ་བློན་གྱི་འོས་མི་ཞིག་བསྣམས་ཕེབས་ཡོད་ཀྱང་དེའི་ཐད་བརྒྱ་ཆ་ལོན་མིན་གྱི་གླེང་གཞི་ཞིག་བྱུང་ཡོད་སྟབས། ཐག་གཅོད་འདིའི་ཐད་བཅའ་ཁྲིམས་49་པ་ལུང་འདྲེན་དང་སྦྲགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཞེངས་ཕྱོགས་སྐོར་གསུངས་གསལ། དེང་སང་ང་ཚོའི་ངོས་ནས་བརྒྱ་ཆ་ལོངས་པ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ཐག་གཅོད་བྱས་པ་རེད། ད་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བརྒྱ་ཆ་ལོངས་མི་འདུག་གསུངས་ནས། གང་ཅི་ད་ལྟའི་གནས་སྟངས་འདི་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ཁོ་བརྒྱ་ཆ་སྐོར་ཕྱོགས་འདི་ཕྱོགས་མ་འདྲ་མ་འདྲ་རེད། ཡིན་ནའི་ང་ཚོའི་ངོས་ནས་ང་ཚོ་སྔོན་མ་ནས་བསྐོར་བཞག་པ་འདི་གཞི་རྩར་བཟུང་བ་རེད། ད་ལྟ་གུ་གུལ་བསྔོགས་པ་ཡིན་ནའི་ད་ག་རང་འདོན་ཡོང་གི་འདུག་འདི་མ་འགྲིག་པ་ཞིག་ད་ཡིན་པར་མཐོང་གི་མི་འདུག་གཞན་ཡང་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཉིན་མཐའ་མ་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་སང་བཀའ་ཤག་གི་གསལ་བཤད་ཐད་སྤྱི་འཐུས་ཚོས་བགྲོ་གླེང་དང་དྲི་བ་གནང་བའི་གནད་དོན་ཐད་ལན་འདེབས་ཀྱི་ལས་རིམ་ཞིག་དང་། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་སྙན་ཐོ་སྙན་སྒྲོན་དང་བགྲོ་གླེང་བཅས་པ་གནང་སྟེ་གྲོས་ཚོགས་མཇུག་སྒྲིལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་རིགས་ལས་འགུལ་བ་ཚོགས་པ་ཁག་ཅིག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་དུ་ཁ་ས་བོད་ཀྱི་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་བོད་པའི་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་གདན་འདྲེན་ཞུས་ཏེ་ཚོགས་གནང་སོང་། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་བཞུགས་དགོས་བྱུང་སྟེ་མི་ལོ་60་འཁོར་བ་དང་། བོད་པ་བཙན་བྱོལ་བ་གྱུར་ཏེ་མི་ལོ་60་འཁོར་བ་གི་རྗེས་དྲན་དུ་ལོ་རྒན་འགྲེམས་སྟོན་ཁང་དུ་རྒྱ་རིགས་མང་གཙོ་དོན་གཉེར་བ་དང་བོད་དོན་རྒྱབ་སྐྱོར་བ་ཚོས་གཙོ་སྐྱོང་གི་ཐོག་ནས་ཚོགས་འདུ་ཞིག་ཚོགས་སོང་། རྒྱལ་ས་ཝ་ཤིན་ཊོན་དུ་རྟེན་གཞི་བྱས་ཡོད་པའི་ལོ་རྒན་འགྲེམས་སྟོན་ཁང་དུ་ཚེས་28་ཀྱི་ཉིན་ལོ་རྒན་འགྲེམས་སྟོན་ཁང་དང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་། པེ་ཅིང་གི་དཔྱིད་ཀའི་དུས་དེབ་རྩོམ་སྒྲིག་ཁང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་དང་། གཞན་ཡང་རྒྱ་རིགས་མང་གཙོ་དོན་གཉེར་བ་གི་ཚོགས་པ་ཁག་བཅས་ཁྱོན་ཚོགས་པ་10་ཡི་གོ་སྒྲིག་འོག་༸གོང་ས་ཏཱ་ལའི་བླ་མ་བཙན་བྱོལ་དུ་ཕེབས་པའི་མི་ལོ་60་ཞེས་པའི་བརྗོད་གཞིའི་སྟེང་ཚོགས་འདུ་ཞིག་ཚོགས་སོང་། དེའི་སྟེང་དུ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་ལགས་ཆེད་ཕེབས་གནང་འདུག་ལ། དེ་མིན་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་རྒྱ་རིགས་རྩོམ་པ་པོ་དང་སློབ་དཔོན་ཤ་མིང་། པེ་ཅིང་སློབ་གྲྭ་ཆེན་མོའི་དཔལ་འབྱོར་སློབ་དཔོན་ཟུར་པ་ཤ་ཡེ་ཤང་ལ་སོགས་པ་མཉམ་ཞུགས་གནང་འདུག་ཚོགས་འདུ་གཙོ་སྐྱོང་བ་ཤ་མིང་ཡིས་དབུ་འཛུགས་གཏམ་བཤད་སྐབས་དོན་ཚན་བཞི་བཤད་སོང་། མི་ལོ་60འི་རིང་བོད་མི་བཙན་བྱོལ་བ་གི་དཀའ་ཐུབ་དང་གྲུབ་འབྲས་ཀྱིས་རྒྱ་རིགས་མང་གཙོ་དོན་གཉེར་བ་ཚོ་ལ་མིག་དཔེ་ལྟ་སར་གྱུར་ཡོད་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བཙན་བྱོལ་གྱི་མི་ལོ་60འི་སྐུ་ཚེ་གི་ནང་ལ་བོད་མིའི་བདེན་དོན་ཐད་མཛད་འཕྲིན་བླ་ན་མེད་པ་གནང་བའི་ཕྱག་རྗེས། བོད་རྒྱ་གྲོས་མོལ་དང་དབུ་མའི་ལམ་གྱི་ལྟ་གྲུབ་དར་སྤེལ་ནང་རྒྱ་རིགས་ཚོར་ཤུགས་རྐྱེན་ཆེན་པོ་ཐེབས་པ། ༸གོང་ས་ཏཱ་ལའི་བླ་མ་བོད་མིའི་དབུ་ཁྲིད་ཙམ་མིན་པར་རྒྱ་རིགས་གཙོས་པའི་ཨེ་ཤ་ཡའི་ངོམ་སོ་འོས་པའི་འཛམ་གླིང་གི་སྐྱེས་ཆེན་དམ་པ་ཞིག་ཡིན་པ་བཅས་ཀྱི་ཆེད་བརྗོད་ཐོག་བགྲོ་གླེང་གནང་རྒྱུ་དང་། གཞན་ཡང་ཚེས་28་ཀྱི་ཉིན་མོ་ནི་ཕྱི་ལོ་1959་ལོར་༸གོང་ས་མཆོག་རྒྱ་གར་ནང་པ་སངས་རྒྱས་པའི་ཡུལ་ལུང་ལ་བཙན་བྱོལ་གྱི་གོམ་ཁ་དང་པོ་སྤོས་པའི་ཉིན་མོ་ཡིན་པ་བཅས་ངོ་སྤྲོད་གནང་སོང་། ཡང་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གསུང་བཤད་སྐབས་བོད་རྒྱའི་འབྲེལ་ལམ་དང་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཚོའི་ཕྱག་ལས་གལ་ཆེན་དུ་བརྩིས་ཏེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐེངས་འདིར་བདེ་སྲུང་བཀའ་བློན་མཆོག་ཆེད་དུ་བཏང་བ་སོགས་ངོ་སྤྲོད་གནང་སོང་། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་ལགས་ཀྱིས་ཀྱང་མི་ལོ་60་གི་རིང་གི་བོད་མིའི་སློབ་གསོ་དང་འཕྲོད་བསྟེན། གཞིས་ཆགས་བཅས་ཀྱི་གནས་བབ་མདོར་བསྡུས་ཤིག་ངོ་སྤྲོད་དང་སྦྲགས། ༸གོང་ས་མཆོག་གི་དགོངས་པ་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་ལ་རྒྱ་ནག་ནང་གོ་རྟོགས་སྤེལ་བར་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཚོས་ཤུགས་སྣོན་རྒྱག་དགོས་པ་གི་འབོད་སྐུལ་ཞུས་སོང་། དེའི་རྗེས་རིམ་བཞིན་གནམ་བདེ་སྒོ་མོ་ཆེའི་སློབ་ཕྲུག་གི་ངོ་རྒོལ་ཁྲོད་ཞུགས་ཏེ་བཙན་བྱོལ་དུ་འབྱོར་བའི་རྗེས། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཐོག་མ་ཞུ་མཁན་རྒྱ་རིགས་མང་གཙོ་དོན་གཉེར་བ་ཡན་ཅཱ་ཆིང་ཡིས་ཀྱང་རང་ཉིད་ཐོག་མ་༸གོང་ས་མཆོག་ལ་མཇལ་ཁ་ཞུས་པའི་རྗེས་ཀྱི་ད་ལྟའི་བར་གྱི་མི་ལོ་30་གི་རིང་༸གོང་ས་མཆོག་གི་ཐུགས་ཀྱི་དགོངས་པ་ལ་འགྱུར་བ་མེད་པའི་ངང་རྨད་བྱུང་ངོ་མཚར་གྱི་མཛད་པ་ཁག་ངོ་སྤྲོད་དང་། ༸གོང་ས་མཆོག་གི་བཙན་བྱོལ་གྱི་འཚོ་བ་མཇུག་བསྒྲིལ་ཏེ་ཕྱིར་ཕ་ཡུལ་བོད་དུ་ཕེབས་པའི་སྐབས་སུ། རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཚོ་ཡང་རྗེས་སུ་འབྲང་རྒྱུ་ལས་དེའི་སྔོན་ལ་ཕྱིར་ལོག་བྱ་རྒྱུ་མིན་པའི་ཐ་ཚིག་བསྒྲགས་སོང་། ཡང་དམངས་ཁྲོད་བསམ་བློ་པ་དང་རི་མོ་པ་ཝང་ཁང་ཡིས་ཀྱང་༸གོང་ས་མཆོག་གཙོས་པའི་བོད་མི་བཙན་བྱོལ་བར་གྱུར་པའི་མི་ལོ་60འི་རིང་ཕྱིར་ཕ་ཡུལ་བོད་དུ་ལོག་པའི་རེ་སྒུག་དང་ཡིད་ཆེས་འགྱུར་མེད་ལ་མཚོན་རྟགས་དུ་རི་མོའི་གཟུགས་ཀྱིས་༸གོང་ས་མཆོག་དང་ང་ལོག་ཡོང་གི་ཡོད་ཅེས་པའི་བོད་ཡིག་བྲིས་ཡོད་པའི་རི་མོའི་བརྩམས་ཆོས་ཅིག་བོད་མི་མང་ལ་ལེགས་སྐྱེས་ཀྱི་ཚུལ་གྱིས་སྐུ་ཚབ་དོན་གཅོད་ཁང་ལ་ཕུལ་སོང་། གཞན་ཡང་ཨ་རིའི་ཡུ་གུར་ཚོགས་པའི་ཚོགས་གཙོ་ཨེ་ལི་ཤ་ཏི་ལ་སོགས་པའི་མི་རྣམས་ཀྱིས་ཀྱང་བོད་མི་ཚོའི་བཙན་བྱོལ་གྱི་མི་ལོ་60་ནི་ཁྲག་དང་མིག་ཆུས་བྲིས་པའི་མི་ལོ་60་ཡིན་ལ། དེ་བཞིན་རྒྱ་རིགས་དང་ཡུ་གུར་བ་སོགས་ཀྱིས་ཀྱང་བཙན་བྱོལ་གྱི་འཚོ་བ་རོལ་བཞིན་ཡོད་པས། འོད་སྣང་ལ་དགའ་བའི་མི་རྣམས་མཉམ་འབྲེལ་གྱི་ཐོག་ནས་ནམ་ཞིག་བཙན་བྱོལ་གྱི་མི་ཚེ་མཇུག་སྒྲིལ་བར་སྨོན་འདུན་ཞུས་པ་བཅས་ཁྱོན་བསྡོམས་ཆུ་ཚོད་2་ཙམ་གྱི་རིང་ལ་ཚོགས་འདུ་འདི་ཚོགས་སོང་། 那我觉得我们不仅是只是在帮助的问题，其实我们学到了很多东西，我们也得到了很多东西，在精神上的，在智慧上的。那么所以呢，我觉得这也是呢，其实我们在这儿了，也都是对达赖喇嘛表示一种尊重，一种敬仰了，也是我们的一种感恩吧。 ཐེངས་འདིའི་ཚོགས་འདུ་གཙོ་སྐྱོང་བ་སློབ་དཔོན་ཤ་མེ་ཡིས་ཕྱི་ཟླ་3་པ་ནི་བོད་མི་ཚོར་མཚོན་ན་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ཟླ་བ་ཞིག་ཡིན་པ་དང་། ཟླ་བ་འདིའི་ནང་རྒྱ་རིགས་ཚོས་བྱ་འགུལ་འདི་འདྲ་ཞིག་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡིན་ན། ༸གོང་ས་མཆོག་གི་ཐུགས་བསྐྱེད་ཀྱིས་བཟང་སྤྱོད་དང་གུ་ཡངས་ལ་སོགས་པའི་མིའི་རིགས་ལ་མཁོ་བའི་ཤེས་རིག་གཏིང་ཟབ་སྦྱིན་བཞིན་པ་འདི་ལ་བཀའ་དྲིན་བསམ་ཤེས་ཞུ་བ་དང་། ཡང་བོད་མི་ཚོར་བསམ་ཤེས་དང་བརྩེ་སེམས་སྐྱོར་སྟངས་ཤིག་ཡིན་པ་མ་ཟད། བྱ་འགུལ་ལ་ཞུགས་མཁན་རྒྱ་རིགས་ཚོ་ཡིན་ན་ཡང་ཆེད་ལས་ཅི་རིགས་ནང་གི་ཚབ་མཚོན་མི་སྣ་རྐྱང་རྐྱང་ཡིན་པ་དང་། ཚང་མ་གོང་ས་མཆོག་གི་དབུ་མའི་ལམ་གྱི་དགོངས་པར་རྒྱབ་སྐྱོར་དང་དེར་གོ་རྟོགས་སྤེལ་མཁན་རྐྱང་རྐྱང་ཡིན་པ་སོགས་ངོ་སྤྲོད་གནང་སོང་། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་ལགས་ཀྱིས་ཆེད་དུ་རྡ་རམ་ས་ལ་ནས་ཚོགས་འདུ་འདིར་མངགས་གཏོང་དགོས་པའི་རྒྱུ་མཚན་ཐད་ངོ་སྤྲོད་གནང་དོན། གཙོ་བོ་ད་ནི་ལོ་མང་པོ་རིང་ང་ད་ལོ་30་རིང་ང་རྒྱབ་སྐྱོར་བྱེད་མཁན་གྱི་ཡན་ཅཱ་ཆིང་གཙོ་བའི་ད་ཤ་མིན་教授དང་ཤ་ཡང་教授དང་པོ་རོ་ཕེ་སར་འདི་འདྲ་མང་པོ་ཞིག་གིས་དབུ་མའི་ལམ་རྒྱབ་སྐྱོར་བྱེད་ཡ་དེ་ལ་ང་ཚོ་བཀའ་ཤག་གི་དོན་ཆེན་གལ་ཆེན་དོན་ཆེན་ལ་བརྩིས་ནས་ད་འདི་སྲིད་སྐྱོང་གི་ཆེད་དུ་བཏང་ནས་འདི་ཡོང་བ་ཡིན། ད་ལྟ་དངོས་གནས་དྲང་གནས་འདི་འདྲ་ཤེས་ཡོན་པ་འདི་འདྲ་རྒྱ་རིགས་ཀྱི་ཤེས་ཡོན་པ་འདི་འདྲ་མང་པོ་ཞིག་གིས་དབུ་མའི་ལམ་འདི་འདྲ་ཚད་མཐོ་བོའི་རྒྱབ་སྐྱོར་བྱེད་ཡ་དེ་ང་རང་ངང་གི་སེམས་འགུལ་ཞེ་པོ་ཐེབས་སོང་། ཚོགས་འདུ་འདིའི་ཐོག་གི་མི་རྣམས་གཙོ་བོ་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་རེད་འདུག་ལོ་རྒན་འགྲེམས་སྟོན་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་གནས་ཚུལ་སྤེལ་བ་ཡིན། གཟའ་འཁོར་འདིར་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ་ཞེས་པའི་ཡིག་ཆ་ཞིག་ཡང་བསྐྱར་དྲིལ་བསྒྲགས་བྱས་ཏེ། 1959འི་ཕྱི་ཟླ་3་པའི་ཚེས་28་ཀྱི་ཉིན་རྒྱ་མི་དམར་ཤོག་ཚོགས་པས་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་བོད་གཞུང་དེ་རྩ་གཏོར་བཏང་ནས། དུས་དེ་ནས་རྒྱ་ནག་གི་དམར་ཤོག་ཚོགས་པས་དམངས་གཙོའི་བཅོས་བསྒྱུར་དང་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་བཏང་ལུགས་སོགས་འགྲེལ་བརྗོད་བྱས་ཏེ། བོད་བཙན་འཛུལ་བྱས་ནས་འདི་ལོ་མི་ལོ་60་ཕྱིན་པ་བརྗོད་ཀྱི་འདུག། གཟའ་འཁོར་འདིའི་ཕྱི་ཟླ་3་པའི་ཚེས་28་ཀྱི་ཉིན་མོར་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་རུ་ཕོ་བྲང་པོ་ཏཱ་ལའི་མདུན་དུ་རྒྱ་མིའི་ལས་བྱེད་དང་མི་མང་སྐོང་ཚོགས་བྱས་པའི་ཐོག་རྒྱ་ནག་གི་རྒྱལ་དར་འཕྱར་ནས་བོད་ལ་དམངས་གཙོའི་བཅོས་བསྒྱུར་བྱས་པ་ཞེས་བོད་ཕྱི་ནང་གཉིས་སུ་སྤེལ་བ་ཞིག་ཡིན་པ་རེད། དེའི་ཉིན་གཅིག་གི་གོང་སྟེ་3་པའི་27་ལ་རྒྱ་མིའི་རྒྱལ་སྲིད་སྤྱི་ཁྱབ་ཁང་ཞེས་པ་ནས་བོད་ཀྱི་ཐོག་ལ་རྒྱབ་ཤ་དཀར་པོ་ཞེས་པའི་ཡིག་ཆ་ཞིག་དྲིལ་བསྒྲགས་བྱས་ཏེ། དེའི་ནང་དུ་རྒྱ་མིས་སྤེལ་ཡོད་པ་ནི། 1959་ལོར་ཆོས་སྲིད་གཉིས་ལྡན་གྱི་བོད་རང་དབང་རང་བཙན་ལྡན་པའི་ཆོས་ལྡན་ཞིང་ཁམས་དེ་གཏོར། རང་དབང་རང་བཙན་ལྡན་པའི་བོད་དེ་ལ་མུན་ནག་གདུག་རྩུབ་ཅན་ཞེས་འགྲེལ་བརྗོད་སྤེལ། དེ་ནས་རྒྱ་ནག་དམར་ཤོག་ཚོགས་པས་དམངས་གཙོའི་བཅོས་བསྒྱུར་ཞེས་མིང་བཏགས་ནས་བོད་ས་རྒྱ་ནག་དམར་ཤོག་ཚོགས་པས་ཟིན་ནས་འདི་ལོ་2019་རུ་ལོ་60་འགྲོ་གི་ཡོད་པ་དང་། ལོ་60་དེའི་རིང་ལ་ཞིང་པ་དང་བྲན་གཡོག་ཁྲི་བརྒྱ་ལ་རྒྱ་ནག་གཞུང་གིས་རང་ཁྱིམ་རང་བདག་གི་ཁེ་དབང་སྤྲད་ཡོད་པས་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་བྱེད་ལུགས་བོད་ཕྱི་ནང་གཉིས་སུ་དྲིལ་བསྒྲགས་བྱེད་ཀྱི་འདུག་རྒྱ་ནག་གཞུང་གི་འོག་ཏུ་བོད་དུ་བོད་མི་སུ་གང་ལ་ས་ཆ་གཏན་དུ་དབང་ཆོག་གི་མེད་པ་རེད། རྒྱ་མིའི་སྒྲིག་གཞི་རང་ནས་ས་ཆའི་སྟེང་གི་ཁང་པ་སོགས་རང་ལ་དབང་ན་མ་གཏོགས་གྲོང་གསེབ་ཁག་གི་ས་ཞིང་དང་གྲོང་ཁྱེར་ཁག་གི་ས་ཆ་ཚོ་དུས་ཚོད་ཞིག་གི་རིང་བོད་པ་ཚོ་ལ་བེད་སྤྱོད་བཏང་པའི་དབང་ཆ་ཡོད་པ་མ་གཏོགས་མཐའ་དོན་དེ་རྒྱ་ནག་གཞུང་ལ་བདག་པ་རྒྱ་མིའི་སྒྲིག་གཞི་འདུག་རྒྱ་ནག་གཞུང་གི་འོག་ཏུ་བོད་མི་རྣམས་ལ་སོ་སོའི་རང་ཡུལ་བོད་དུ་ཆོས་སྲིད་ཀྱི་རང་དབང་བདེ་སྐྱིད་མེད་པ་དང་བོད་རྒྱལ་ཁབ་མི་རིགས་དང་བཅས་པ་ཆག་འཇིག་གི་མཚམས་ལ་སྐྱེལ་བའི་སྡུག་བསྔལ། བོད་མི་རྣམས་ཀྱིས་ཞི་བའི་ངོ་རྒོལ་རྔམ་སྟོན་སོགས་བྱས་ནས་བསྟན་ཡོད་པ་རྣམས། རྒྱ་མིས་དྲག་གནོན་བྱས་ཏེ་བཙོན་འཇུག་མནར་གཅོད་བཏང་པ་དང་བོད་མི་སྐྱ་སེར་རྒན་གཞོན་ཕོ་མོ་150་ལྷག་གིས་རང་གི་ལུས་པོ་མེར་བསྲེགས་ནས་རྔམ་སྟོན་ལས་འགུལ་བྱུང་བ་ཚོའི་སྐོར་ཡིག་ཆ་དེའི་ནང་མེད་པ་དང་། བོད་ཀྱི་ས་གཞི་ཆེན་པོ་དེ་རང་གི་རང་བྱུང་གཏེར་ཁ་དང་ནོར་ལོངས་སྤྱོད་སྐོར་གང་ཡང་བཀོད་མེད་ཁར། གློག་ལམ་ཁ་ཆུ་སློབ་གྲྭ་སོགས་ལོ་60་གོང་གི་ལུང་པའི་གནས་སྟངས་འཛམ་གླིང་གི་ཆ་ཤས་གཞན་བཞིན་འགྱུར་ལྡོག་ཕྱིན་པ་རྣམས་ནི། རྒྱ་ནག་གཞུང་གིས་བོད་ཡར་རྒྱས་བཏང་པའི་མཚོན་བྱེད་ལ་སྤེལ་ཞིང་། བོད་པར་དཔལ་འབྱོར་ཧ་ཅང་རྒྱ་ནག་གིས་སྦྱིན་གྱི་ཡོད་པའི་རྣམ་པ་རྒྱ་ཆེ་སྤེལ་བ་མ་ཚད་དེ་ལྟར་སྤེལ་མཁན་ལ་བོད་པ་དེ་འདྲ་དང་རྒྱ་མིའི་ལས་བྱེད་བོད་པ་བཏང་སྲོལ་ཡོད་པ་ནས། ད་ལོ་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཞེས་པའི་འགོ་ཁྲིད་གཞོན་པའི་ཚུལ་ལ་བསྐོས་པ་བོད་པ་ནོར་བུ་དོན་གྲུབ་ཀྱིས་པེ་ཅིང་དུ་ཕྱི་རྒྱལ་གསར་འགོད་པའི་མདུན་ལ། 就根本就没有权利。 59་གོང་གི་རང་དབང་རང་བཙན་ལྡན་པའི་བོད་ནི་མུན་ནག་གདུག་རྩུབ་ཅན་ཡིན་ལུགས་དང་། རྒྱ་ནག་དམར་ཤོག་ཚོགས་པར་བསྔགས་བརྗོད་རྒྱ་ཆེ་བྱས་པ་དང་རྒྱ་ནག་གཞུང་གི་འོག་ཏུ་བོད་དུ་འགྲོ་བ་མིའི་ཐོབ་ཐང་མེད་པ་བརྗོད་མཁན་རྒྱལ་སྤྱིའི་རྒྱལ་ཁབ་སོགས་པ་རྣམས་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་གི་ཟིལ་གྱིས་གནོན་ནས་བྱུང་བ་ལས་དངོས་ཡོད་ལ་རྒྱ་ནག་གི་དབང་སྒྱུར་འོག་ཏུ་བོད་ལ་འགྲོ་བ་མིའི་ཐོབ་ཐང་རྒྱ་ཆེ་ཡོད་སྐོར། སྐྱོན་བརྗོད་ཀྱི་ཚུལ་ལ་བརྗོད་འདུག་ནོར་བུ་དོན་གྲུབ་ནི་1960་ལོར་སྐྱེས་པ་དང་78་ཏེ་ལོ་18་ཀྱི་སྐབས་ནས་རྒྱ་ནག་དམར་ཤོག་ཚོགས་པའི་ལས་མི་རེད་འདུག་སྐད་ཆ་དེ་ལ་རྒྱལ་སྤྱིའི་རོའི་ཊར་གསར་ཁང་གིས་རྒྱ་གར་རང་དབང་ལུང་པའི་ནང་དུ་བོད་མི་མང་གིས་འོས་འདེམས་ཞུས་པའི་བོད་པའི་སྤྱི་འཐུས་ལ་བཀའ་འདྲི་ཞུས་དུས་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ཀྱིས་གསུངས་པར། Against the Chinese government policy. རྒྱ་ནག་གཞུང་གིས་བོད་ལ་ལག་བསྟར་བྱས་པའི་སྲིད་བྱུས་ལ་སྐྱོན་བརྗོད་ག་དུས་བྱུང་ན་ཡང་རྒྱ་མིའི་ཕྱོགས་ནས་༧གོང་ས་ཏཱ་ལའི་བླ་མ་མཆོག་ལ་སྐྱོན་བརྗོད་ཞུ་སྲོལ་ཡོད་པ་རེད་དེ། ༧གོང་ས་མཆོག་ནི་འཛམ་གླིང་ཡོངས་སུ་དྲང་བདེན་དང་མི་ལ་རང་དབང་བདེ་སྐྱིད་ཡོད་པ་དགོས་པ་བཀའ་གནང་བཞིན་ཡོད་པས་རྒྱ་མིའི་ཕྱོགས་ནས་སྐྱོན་བརྗོད་ཀྱི་ཁྱད་པར་མེད་པ་གསུངས་བཞག་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས་ཉི་མའི་འོད་ཟེར་བཀག་ཐབས་བྱས་ཀྱང་བཀག་ཐབས་བྲལ་བ་གསུངས་བཞག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིར་སིང་ག་ཕོར་གྱི་མཐུན་གྲོགས་ཤིག་ལ་མཇལ་ཁ་གནང་པའི་སྐབས་སུ། གང་ཉིད་ནས་སུ་གང་ལ་ངན་པ་དང་སྡུག་པ་ཅན་དེ་འདྲ་གཟིགས་ཀྱིན་མེད་པ་དང་ཀུན་ལ་རང་གི་གཅེས་པའི་གཉེན་ལྟར་གཟིགས་བཞིན་ཡོད་པ་དང་། བོད་དང་རྒྱ་ནག་ནི་ལོ་རྒྱུས་ཀྱི་ཐོག་ནས་ཐ་དད་ཡིན་ཀྱང་དེ་འདས་པ་དང་ད་ལྟ་དང་མ་འོངས་ཀྱི་སླད་དུ་ཚང་མར་ཕན་དང་བདེ་བའི་ལམ་འཚོལ་དགོས་པ་སོགས་བཀའ་སློབ་གནང་འདུག་གཟའ་ལྷག་པར་རྒྱ་གར་རྡ་རམ་ས་ལ་རུ་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་ཕོ་བྲང་དུ་མི་ཟླ་85་ལྷག་གི་ཚོགས་ཁག་ཅིག་གིས་མཇལ་ཁར་བཅར་འདུག་ལོ་ན་ཆེ་ཆུང་སྣ་ཚོགས་དང་མི་རིགས་དང་ལས་རིགས་སྐད་རིགས་ཆོས་ལུགས་རྒྱལ་ཁབ་སོགས་འདྲ་མིན་སྣ་ཚོགས་ནས་ཡིན་པའི་ཚོགས་ཁག་དེས་༧གོང་ས་མཆོག་ནི་ཁོང་ཚོའི་མིག་དཔེ་ཡིན་པ་དང་། ཁོང་རྣམས་ནི་མིའི་འཛམ་བུ་གླིང་འདི་ལེགས་སུ་གཏོང་རྒྱུའི་དམིགས་ཡུལ་བཅངས་ནས་ཕན་ཚུན་འབྲེལ་བ་བྱས་པའི་མཐུན་གྲོགས་ཀླབ་1880་ཞེས་པའི་ཁོངས་མི་ཡིན་པ་དང་། ༧གོང་ས་མཆོག་གིས་མཇལ་ཁ་ཞུས་ནས་ལམ་སྟོན་ཞུ་རྒྱུར་སིང་ག་ཕོར་ནས་བཞུགས་སྒར་དུ་ཆེད་བཅར་ཞུས་པ་ཞུས་འདུག་དེའི་ཁོངས་སུ་བཅར་བའི་བརྙན་འཕྲིན་གྱི་མི་སྣ་ཨ་ནི་ཏཱ་ཁ་པུར་དང་བཟོ་ཚོང་ཁང་གི་ལས་མིར་མཉམ་བཞག་དང་སྒོམ་སོགས་ཁྲིད་མཁན་མ་རིན་དང་ཁྲིས་ཊལ་སོགས་ཞུ་བས་གསུངས་པར། ༧གོང་ས་མཆོག་གིས་རང་ལས་གཞན་གཅེས་པར་འཛིན་རྒྱུ་སོགས་ཀྱི་བླང་དོར་ལམ་སྟོན་གནང་དུས་རྡོག་སྒྲིལ་གནང་སྟངས་ནི་མཁས་བཙུན་བཟང་གསུམ་གྱི་ཁྱད་ཆོས་ཡིད་དུ་འོང་བ་ཞིག་གནང་ནས་དྭངས་ཤེལ་ལྟར་གསལ་པོ་བཟོས་གནང་ནས་གང་ལྟར་ང་ཚོའི་བློ་དོགས་རྣམས་སེལ་གནང་སོང་སོགས་གསུངས་བཞག་གོང་ས་མཆོག་གིས་མིའི་འཇིག་རྟེན་གྱི་མཐར་ཐུག་བདེ་སྐྱིད་ཀྱི་ལྡེ་མིག་ནི་བྱམས་སྙིང་རྗེ་ལ་ཐུག་ཡོད་པ་དང་ཐུག་སྟངས་དེ་ཆོས་ལུགས་ཀྱི་ཐོག་ནས་མིན་པར་མི་དང་འཇིག་རྟེན་གྱི་ཆོས་ཉིད་ནས་གསལ་བར་འགྲེལ་བཤད་བསྐྱོན་གནང་སྟེ། དེང་དུས་ཀྱི་ཤེས་ཡོན་དང་སློབ་གསོའི་བཀོད་ཇུས་ཀྱི་ནང་ལ་ཕྱི་དངོས་པོའི་དོན་གཉེར་མ་ཚད་ནང་སེམས་ཀྱི་སྐོར་སློབ་ཁྲིད་དགོས་པ་ལམ་སྟོན་གནང་འདུག་གོང་ས་མཆོག་སྐུ་ཉིད་སྐུ་ཚེ་ཧྲིལ་པོར་སྐུ་ངལ་བྱུང་ཀྱང་སྐུ་ཆུང་དུས་ནས་བོད་བརྒྱུད་ནང་བསྟན་ལུགས་ཀྱི་ནང་དོན་རིག་པའི་ཐོས་བསམ་སྒོམ་གསུམ་མཛད་པ་དེས་ ཀུན་ལ་གཅེས་པའི་གཉེན་ལྟར་གཟིགས་ནས་ངན་པ་དང་གདུག་པ་ཅན་དེ་འདྲ་མ་གཟིགས་པ་སོགས་ཀྱིས་ཐུགས་བག་ཕེབས་བཞུགས་པ་དེ་ནས་བོད་བརྒྱུད་ནང་བསྟན་གྱི་ནང་དོན་རིག་པ་དེ་དེང་དང་མ་འོངས་ཀྱི་མིའི་བདེ་སྐྱིད་ལ་ཕན་ཐོགས་ཇི་ཙམ་ཡོད་པ་དཔང་པོའི་ཚུལ་དུ་གསུངས་ཐུབ་པ་བཀའ་གནང་བཞག་ནཱ་ལེནྡྲའི་ཆོས་བརྒྱུད་ཁུངས་གཏུགས་སར་བརྩིས་གནང་པའི་རྒྱུ་མཚན་ནི། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་བོད་ལ་སངས་རྒྱས་ཀྱི་ཆོས་ནི་རྒྱ་ནག་གི་སྐད་དུ་བསྒྱུར་བ་སོགས་ནས་དར་ཡོད་ཀྱང་ཆོས་རྒྱལ་ཁྲི་སྲོང་སྐབས་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོ་རང་བོད་དུ་གདན་འདྲེན་ཞུས་པ་མ་ཚད། སཾ་སྐྲྀ་ཏ་དང་པཱ་ལིའི་སྐད་དུ་ཡོད་པའི་དེ་དུས་ཀྱི་སངས་རྒྱས་ཀྱི་ལྟ་གྲུབ་དང་ཤེས་བྱ་རྣམས་བོད་སྐད་དུ་ཐད་ཀར་བསྒྱུར་གནང་ཡོད་པ་མ་ཚད། རྗེས་སུ་ནཱ་ལེནྡྲ་གཏོར་བཤིག་བྱུང་ནས་རྒྱ་གར་རང་དུ་སངས་རྒྱས་ཀྱི་བསྟན་པ་ཡལ་བ་དེ་ནས་བསྟན་པ་གཅིག་ནི་མཁན་ཆེན་ཞི་བ་འཚོས་བོད་ལ་ནཱ་ལེནྡྲའི་སངས་རྒྱས་ཀྱི་ཆོས་མི་ཉམས་རྒྱུན་འཛིན་བྱེད་རྒྱུའི་ལས་འགན་གནང་པ་ལྟ་བུ་ཡོད་པ་བཀའ་གནང་འདུག་གོང་ས་མཆོག་གི་གཟིགས་ཚུལ་ལ་མི་རྣམས་སྐད་དང་རུས་པ་ལུང་པ་སོགས་གང་ཐད་ནས་ཐ་དད་ཚོར་ཀྱང་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ། རང་རང་གི་འཚོ་བའི་དོན་ལ་གཅིག་གིས་གཅིག་ལ་བརྟེན་པ་ཞིག་ཡོད་པ་དང་མིའི་འཇིག་རྟེན་གྱི་ད་ལྟའི་འགྱུར་ལྡོག་སོགས་ལ་གཟིགས་དུས། རྒྱལ་ཁབ་རྣམས་ཡུ་རོབ་མཉམ་འབྲེལ་ལྟ་བུའི་སྐྱིད་སྡུག་བྱས་ན་ད་ཡོད་ཀྱི་དཀའ་ངལ་མང་པོ་ཞིག་སེལ་ཐུབ་ཀྱི་ཡོད་པ་བཀའ་གནང་པ་མ་ཚད། བོད་ནི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་དང་ཐ་དད་ཡིན་ཀྱང་བོད་མི་མང་པོ་ཞིག་ཡུ་རོབ་དང་ཨ་རིའི་ཁུལ་ལ་འགྲོ་བ་ནི་ཆོས་ཀྱི་ཉམས་ལེན་ལ་མིན་པར་དཔལ་འབྱོར་གྱི་སླད་དུ་ཡིན་པའི་དཔེ་མཚོན་སོགས་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེང་སྐབས་དཔལ་འབྱོར་འཕེལ་རྒྱས་བྱུང་བ་དེའི་ནང་ལ་བོད་པ་རྣམས་ལ་རང་གི་ལམ་སྲོལ་སྐད་ཡིག་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་རྣམས་རྒྱུན་འཛིན་བྱེད་རྒྱུ་ཡོད་པ་དང་རང་སྲིད་རང་སྐྱོང་དོན་དང་ལྡན་པ་ཞིག་བྱུང་ན། རྒྱ་ནག་གི་རྒྱ་མིའི་ནང་པ་ས་ཡ་མང་པོ་དེ་དག་ལ་བོད་ཀྱི་ནང་ཆོས་གནང་རྒྱུ་སོགས་ཕན་ཚུན་གཅིག་ཕན་གཅིག་རོགས་བྱས་ཏེ། གཉིས་ཕན་གྱི་ངང་ལ་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་གཟིགས་པ་བཀའ་གནང་འདུག་ཀ་ལབ་18 80འི་ནང་ལ་ལོ་ན་9ཡིན་པའི་བུ་གཅིག་གཟིགས་དུས་གོང་ས་མཆོག་ནས་ཁོང་ཚོ་ནི་ད་ལྟ་ཤར་རྒྱུའི་དུས་རབས་21གི་མི་རབས་ཡིན་པས་ད་ལྟ་ནས་མིའི་ནང་ལ་སེམས་ཀྱི་སྐོར་ལ་གོ་རྟོགས་སྤེལ་ན་ད་ནས་ལོ་30དང་50ཙམ་གྱི་དུས་ལ་མིའི་འཇིག་རྟེན་འདི་བྱམས་སྙིང་རྗེ་ཆེ་བ་དང་ཞི་བདེ་ཆེ་བ་ཞིག་ཡོང་ཐུབ་པ་གཟིགས་པ་བཀའ་གནང་བཞག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕམ་པེ་མཆོག་གིས་གཟའ་འཁོར་འདིར་ཡུ་གུར་བར་མཇལ་འཕྲད་གནང་པའི་སྐོར་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་མཆོག་ནས་རྒྱ་ནག་གཞུང་ལ་ཤིན་ཅང་ནང་བཀག་ཉར་བྱེད་བཞིན་པའི་ཡུ་གུར་བ་ཚོ་འཕྲལ་དུ་གློད་གྲོལ་དང་བཀག་ཉར་ཁང་ཁག་སྒོ་བརྒྱབ་དགོས་པའི་འབོད་སྐུལ་བསྐྱར་དུ་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་ནས་གཟའ་མིག་དམར་གྱི་ཉིན་མོ་ཕྱི་སྲིད་ལྷན་ཁང་གི་ནང་དུ་ཤིན་ཅང་ནང་གི་བཀག་ཉར་ཁང་ནས་ཕྱིར་ཐར་ཏེ་ལོ་ཕྱེད་ཀ་ཙམ་གྱི་གོང་ཨ་མི་རི་ཀའི་ནང་སྐྱབས་བཅོལ་དུ་ཕེབས་ཐུབ་པ་བྱུང་བའི་ལོ་ན་29ཡིན་པའི་ཡུ་གུར་བའི་བུད་མེད་གྲགས་ཅན་མི་ནར་ཐུའུ་སང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གཅིག་ཚུད་པའི་རྒྱ་ནག་གཞུང་གི་བཀག་ཉར་འོག་ནང་མི་ཡོད་པའི་ཡུ་གུར་བ་གསུམ་བཅས་དང་མཇལ་འཕྲད་ཀྱིས་ཤིན་ཅང་ནང་གི་བཀག་ཉར་ཁང་ཁག་ནང་ཡུ་གུར་མི་རིགས་བ་ཚོར་སྡུག་སྦྱོང་བཏང་པའི་གནས་ཚུལ་ཐོག་ལ་གསན་ཉན་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་དང་མཇལ་འཕྲད་དེའི་སྐབས་སུ་ཡུ་གུར་བ་ལྕམ་མི་ནར་ཐུའུ་སང་གིས་ཁོ་རང་ཕྱིར་བྲོས་བྱོལ་དུ་མ་ཐར་བའི་གོང་དུ་ཐེངས་གསུམ་ཙམ་ཞིག་འཛིན་བཟུང་བྱེད་མྱོང་ཡོད་པ་དང་། བཀག་ཉར་ཁང་གཅིག་གི་ནང་ཁོང་དང་ཡུ་གུར་བའི་བུད་མེད་60ཙམ་ཞིག་མཉམ་དུ་ཁང་པ་གཅིག་ནང་ཉིན་མཚན་བསྟུད་མར་དྲི་རྩད་བྱས་པ་དང་། གློག་རྒྱུག་གཞུས་པ་སོགས་སྡུག་སྦྱོང་ཚད་མེད་བཏང་པའི་གནས་ཚུལ་ཁག་ཞུས་ཡོད་པ་དང་། ཡང་བུད་མེད་མི་ནར་ཐུའུ་སང་གིས། 失去了我的一切，我失去了我的工作，我的父母。 ང་ལ་གང་ཡང་མེད་པ་ཆགས་སོང་། ལས་ཀ་དང་ཕ་མ། བཟའ་ཟླ་དང་ཕ་ཡུལ། སློབ་གྲོགས་རྙིང་པ་སོགས་ཚང་མ་དང་ཁ་བྲལ་བ་དང་། ད་དུང་ངས་དངོས་སུ་མཐོང་པའི་དཀའ་ངལ་ཁག་མྱོང་བཞིན་པའི་ཉེས་མེད་ཀྱི་ཡུ་གུར་བ་དེ་ཚོ་བསམ་དུས། ང་མིག་བཙུམ་ནས་ཁ་ཁུ་སིམ་དུ་བསྡད་ཐབས་མེད་པ་དང་། ང་རང་ཡང་བཙོན་ཁང་ནང་བསྡད་དུས་ད་ནས་བཟུང་སྟེ་ཕྱིར་ཐོན་ཏེ་ཉི་མ་མཐོང་ཐུབ་པ་ཞིག་དང་། ངའི་ཕྲུ་གུ་གཉིས་དང་ཐུག་འཕྲད་ཡོང་གི་མ་རེད་བསམ་པ་དང་། ལོ་28ལས་མིན་པའི་ངའི་མི་ཚེ་འདི་ད་ནས་མཇུག་སྒྲིལ་སོང་བསམ་པའི་བསམ་ཚུལ་ཞིག་བྱུང་ཅེས་སོགས་གསུངས་ཡོད་པ་རེད། རྒྱ་ནག་གི་བཀག་ཉར་ཁང་ནས་ཕྱིར་ཐར་བའི་ལྕམ་མི་ནར་གྱིས་གཟའ་མིག་དམར་གྱི་ཉིན་མོ་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེའོ་དང་མཇལ་འཕྲད་བྱུང་བ་དང་། ཁོང་ནས་ཕྱག་བཏང་སྟེ་ཁྱེད་རང་བདེ་པོ་ཡིན་པས་ཨ་རིར་ཕེབས་ཐུབ་པར་དགའ་བསུ་ཡོད་ཅེས་གསུངས་སྐབས་མིག་ནས་མཆི་མ་ཤོར་བ་དང་། ངས་ཐེངས་དང་པོ་ངའི་གནས་ཚུལ་དང་རེ་བ་ལ་གསན་མཁན་གྱི་མི་ཞིག་འདུག་བསམ་པའི་ཚོར་སྣང་ཆེན་པོ་ཞིག་བྱུང་། དེ་སྔ་ཤིན་ཅང་གི་ནང་རྒྱ་མིའི་ཉེན་རྟོག་པ་དམའ་ཤོས་ཀྱི་འགོ་ཁྲིད་ཅིག་གིས་ཀྱང་སྐད་ཆ་དེ་ལྟ་བུ་དྲིས་མྱོང་མེད་པས་ང་ལ་ཚོར་སྣང་ཆེན་པོ་ཞིག་བྱུང་ཅེས་གསུངས་ཡོད་པ་རེད། གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་ཞུ་རྒྱུ། ཨ་རིའི་ཚོང་དོན་འཐུས་མི་ཚོགས་ཆུང་གིས་དེ་རིང་པེ་ཅིང་དུ་རྒྱ་ནག་གཞུང་དང་བགྲོ་གླེང་ཚོགས་འདུ་ཡང་བསྐྱར་ཞིག་ཚོགས་གནང་སྟེ། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་རྒྱ་ནག་ལ་ཁེ་དང་ཨ་རི་ལ་གྱོང་བྱུང་བའི་རྩོད་རྙོག་སེལ་ཐབས་བྱུང་འདུག་རྒྱ་ནག་གཞུང་གིས་འཛམ་བུ་གླིང་སྤྱི་ལ་ཚོང་འབྲེལ་བྱེད་ལུགས་དེ་དྲང་སྙོམས་ལྡན་པ་ཞིག་བཟོ་ཐབས་ལ། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་སྔ་ལོ་སྒོ་ཁྲལ་གྱི་ཐབས་ཇུས་དོན་ཐོག་བཀལ་གནང་ནས། ཨ་རི་ལ་ཚོང་ལ་བཏང་པའི་རྒྱ་ནག་གི་ཚོང་ཟོག་གི་ཨ་སྒོར་ཐེར་འབུམ་250འི་འབོར་ལ་སྒོ་ཁྲལ་བཀལ་གནང་ནས། ཚོང་འབྲེལ་གྱི་ཐད་རྒྱ་ནག་གི་སྤྱོད་ལམ་འགྱུར་ལྡོག་གཏང་ཐབས་གནང་པའི་རྗེས་ལ། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་འགལ་འདུ་བྱུང་བ་དང་། དེ་སེལ་ཐབས་ལ་ཕྱོགས་གཉིས་པོའི་ཚོགས་འདུ་འདི་རིགས་མུ་མཐུད་བཞིན་པའི་སྐབས་འདིར། མདང་དགོང་ཨ་རིའི་ནོར་སྲིད་དྲུང་ཆེ་སི་ཊིབ་མི་ནུ་ཆིན་གྱིས་རྒྱ་མིའི་གཞུང་ཞབས་དང་གསོལ་སྟོན་ཞིག་གནང་པ་དང་དོན་འབྲས་ལྡན་པའི་བཀའ་མོལ་བྱུང་བ་ཞིག་གསར་འགོད་པ་ལ་གསུངས་པ་དང་། དེ་རིང་ཚོང་དོན་གྲོས་མོལ་དོན་འབྲས་ལྡན་པ་བྱུང་བ་ཞིག་དྲ་རྒྱ་ཊུ་ཝི་ཊར་ཐོག་ལ་བཀོད་གནང་བ་ལས། ཞིབ་དོན་གང་ཡང་ད་ལྟ་ཡོངས་གྲགས་གནང་གི་མི་འདུག། ཁ་ས་ཕྱི་དྲོ་བང་ལ་དེཤ་གི་རྒྱལ་ས་ཌ་ཀར་ཐོག་ས་22བྱས་པའི་ཁང་པ་གཅིག་ལ་མེ་སྐྱོན་བྱུང་ནས་སྲོག་སྐྱོན་བྱུང་བའི་མིའི་གྲངས་ཀ་དེ་ད་ཆ་25འར་འཕར་འདུག། དེ་རིང་དབྱིན་ཇིའི་གྲོས་ཚོགས་འཐུས་མི་ཚོས་ཡང་བསྐྱར་འོས་ཤོག་འཕངས་ནས། ཡུ་རོབ་མཉམ་འབྲེལ་གྱི་སྒྲིག་འཛུགས་ཀྱི་ཁོངས་ནས་དབྱིན་ཇི་ཁ་ཁ་བྱེད་དོན་ཐད་ལ། དབྱིན་ཇིའི་སྲིད་བློན་མེ་གི་འཆར་འགོད་ཐད་ཐག་གཅོད་གནང་ཐབས་ཐེངས་མ་གསུམ་པ་ཞིག་བྱུང་བཞིན་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། སྐུ་ཁམས་བཟང་།